ལྡན་ཚོགས་གཙོ་མཆོག་གཞི་རྩའི་ད་ལྟའི་གྲོས་ཚོགས་ར་བ་འདི་ནང་ལ་ཨ་ནི་གནད་དོན་གཅིག་གཉིས་སྒང་ལ་གླེང་སློང་བྱུང་སོང་། དེ་ད་བུད་མེད་སྒེར་ལངས་ཉིན་མོ་དང་འབྲེལ་བ། བུད་མེད་ཉིན་མོ་དང་འབྲེལ་བའི་ཐོག་ནས་བཀའ་མོལ་གནང་མཁན་བྱུང་སོང་ལ། ད་ག་ནང་བཞིན་རྒྱ་གར་མི་སེར་དང་འབྲེལ་བའི་ཐོག་ནས་ཨ་ནི་གླེང་སློང་བྱུང་སོང་། དེ་ཡིན་དུས་བཀའ་ཤག་ནས་གསལ་བཤད་བྱེད་ན་བྱེད་བྱས་བསམ་བསྡད་ཡོད། ད་ཡང་གྲོས་ཚོགས་འགྲོ་སྟངས་ལ་ཡང་དགོངས་ཚུལ་ཚང་མ་ལ་ཡོད་དུས་སྐབས་ལ་ད་ང་ལོ་7་གྱི་ཉམས་མྱོང་ཡིན། དགོངས་ཚུལ་གཅིག་ཡོད་ཚར་བའི་གཞུག་ལ་ནི་གསུང་རྐྱང་རང་གནང་གི་རེད་མ་གཏོགས་ཡང་ག་ཟེར་དགོས་རེད། བསྡུས་པ་བཟོ་འདྲ་ཞེ་དྲག་ཡོང་གི་མི་འདུག་སོང་ཙང་ཆ་ཚང་ཅིག་གནས་ཚུལ་རྟོགས་པའི་ཐོག་ནས་ཨ་ནི་གསལ་བཤད་ཞུ་ན་བསམ་སོང་། དང་པོ་དེ་རྒྱ་གར་མི་སེར་དང་འབྲེལ་བའི་ཐོག་ནས་ད་བཀའ་མོལ་མང་པོ་ཞེ་དྲག་བྱུང་བ་རེད། ད་དབྱེ་བ་དཔྱད་དགོས་གཙོ་བོ་དེ་འདི་རེད། བོད་ཀྱི་ཡུལ་མི་དང་ཨ་ནི་བོད་མི་སྐྱབས་བཅོལ་ཟེར་དེ་གཉིས་དང་། དེ་ཡིན་དུས་སྒང་ལ་རྒྱ་གར་མི་སེར་གནང་བ་ཡིན་ནའི་རེད། ཨ་རི་མི་སེར་གནང་བ་ཡིན་ནའི་རེད། ཡུ་རོབ་མི་སེར་གནང་བ་ཡིན་ནའི་རེད། ཁོ་རང་ཚོ་བོད་ཀྱི་ཡུལ་མི་དེ་རང་འཇགས་གནས་ཀྱི་ཡོད་རེད། འདི་སོང་ཙང་ནི་བོད་པའི་ཡུལ་མི་ཡོད་དུས་སྒང་ལ་དཔྱ་ཁྲལ་ལག་དེབ་ཡོད་རེད། ཨ་ནི་འོས་འཕེན་ཆོག་གི་ཡོད་རེད། གྲོས་ཚོགས་འཐུས་མི་བཀའ་བློན་སྲིད་སྐྱོང་བཞེངས་ཆོག་གི་ཡོད་རེད། གང་ཡིན་ཟེར་ན་བཅའ་ཁྲིམས་ནང་རང་ལ་ཨ་ནི་ལུང་པ་གཞན་གྱི་མི་སེར་ཞུ་ཆོག་ཡ་དེ་བཅའ་ཁྲིམས་ནང་བཀོད་བསྡད་ཡོད་རེད། ད་ཐུག་ས་དེ་ག་པར་ཐུག་གི་ཡོད་ཟེར་ན། ད་སྐྱབས་བཅོལ་བོད་མི་ཟེར་ནའི་རེད། བོད་མི་སྐྱབས་བཅོལ་ཟེར་ནའི་རེད། ད་འདི་ཐུག་བསྡད་ཀྱི་ཡོད་རེད། ད་འདི་བཀའ་དྲུང་ནས་གཅིག་གསུངས་རེད། བཀའ་ཤག་ནས་ལངས་ཕྱོགས་འདི་འདྲ་གསུངས་སོང་ཅེས་གསུངས་སོང་། ཐུག་ས་དེ་ག་པར་ཐུག་གི་ཡོད་རེད་ཟེར་ན། ཡང་ང་ཚོ་བཅའ་ཁྲིམས་དོན་ཚན་6་པ་ནང་ལ་ཨ་ནི་ས་གནས་ཀྱི་ཡུལ་ཁྲིམས་འཁྱེར་དགོས་རེད་ཞེས་བྱས་གསལ་པོ་ཞེ་དྲག་བཀོད་ཡོད་རེད། ས་གནས་ཀྱི་ཡུལ་ཁྲིམས་དེ་འཁྱེར་དགོས་ཀྱི་ཡོད་རེད། ད་ག་པར་ཡོད་པ་ཡིན་ནའི་ཡང་དམིགས་བསལ་ད་རྒྱ་གར་ཧ་ལས་པའི་བཀའ་དྲིན་ཆེན་པོ་ཡོད་དུས་སྒང་ལ་རྒྱ་གར་གཞུང་གིས་བཀོད་ཁྱབ་ག་རེ་བཏང་བ་ཡིན་པ་ཡིན་ནའི་ཡང་དེ་འཁྱེར་དགོས་ཀྱི་ཡོད་རེད། དེ་ང་ཚང་མའི་འགན་རེད། བཅའ་ཁྲིམས་ཐོག་ནས་གསལ་པོ་ཞེ་དྲག་ཡོད་རེད་ལ། ཨ་ནི་རྒྱ་གར་ནང་ལ་ང་ཚོ་བཞུགས་ཡོད་ཙང་ཨ་ནི་རྒྱ་གར་གྱི་བཀོད་ཁྱབ་ག་འདྲ་ཞིག་ཕེབས་པ་ཡིན་ནའི་ཡང་འཁྱེར་དགོས་ཀྱི་ཡོད་རེད། དེ་ད་ལན་རྒྱ་གར་ནས་ཨ་ནི་བཀོད་ཁྱབ་འབྲེལ་ཡོད་ལྷན་ཁང་གཅིག་ནས་བཀོད་ཁྱབ་ཕེབས་བཞག་པ་འདི་ད་གཞུང་འབྲེལ་ཁྲིམས་རང་ཡིག་ཆ་ཆགས་བསྡད་ཡོད་རེད། ད་ཐུག་ས་དེ་ག་པར་ཐུག་བསྡད་ཡོད་རེད་ཟེར་ན། གཞིས་ཆགས་ཁག་གི་ས་ཆ་འདི་གས་རྒྱ་གར་གཞུང་གིས་གནང་བཞག་པའི་ས་ཆ་རེད། བདག་དབང་འདི་ཆ་ཚང་རྒྱ་གར་གཞུང་ལ་ཡོད་རེད་མ་གཏོགས་གཞན་སུ་གང་ལ་ཡོད་མ་རེད། བོད་མི་སྒྲིག་འཛུགས་ལ་ཡོད་མ་རེད། དེ་ཡིན་དུས་སྒང་ལ་ནི་རྒྱ་གར་གཞུང་གིས་གནང་བཞག་པའི་ས་ཆ་འདི་གས་ལ་རྒྱ་གར་གཞུང་གིས་ཐོག་མ་ནས་དམིགས་ཡུལ་ཅིག་ཡོད་རེད། ང་ཚོ་བོད་མི་སྒྲིག་འཛུགས་ནས་ཞུ་དོན་ཅིག་ཞུས་ཡོད་རེད། ག་རེ་ཞུས་ཡོད་རེད་ཟེར་ན། བོད་ནས་སྐྱབས་བཅོལ་སླེབས་བཞག་པའི་བོད་མིའི་ཆེད་དུ་ས་ཆ་དགོས་ཀྱི་འདུག་མཐུན་རྐྱེན་སྦྱར་རོགས་གནང་ཞེས་ཞུས་བཞག་ཡོད་རེད། འདི་ལ་བརྟེན་ནས་ད་ལན་བཀོད་ཁྱབ་འདི་ནང་ལ་ད་ས་ཆ་དང་འབྲེལ་བའི་ཐོག་ནས་ད་གཞིས་ཆགས་ཟེར་གྱི་ཡོད་རེད། ད་ཁོང་ཚོ་སྐྱབས་བཅོལ་བ་གི་ཐོབ་ཐང་ཟེར་གྱི་ཡོད་རེད། འདི་གས་ལེན་ཆོག་གི་མེད་ཟེར་དུས་སྒང་ལ་རྒྱ་གར་གཞུང་གི་བཀོད་ཁྱབ་གཞིར་བཟུང་ས་ཆ་འདི་གས་བོད་པའི་སྐྱབས་བཅོལ་བ་གནང་བཞག་པ་འདི་གས་ལ་ནི་ཁོ་རང་ཐོབ་ཐང་འདི་མེད་པ་ཆགས་ཀྱི་རེད། དམིགས་ཡུལ་གཞིར་བཟུང་། ད་དེ་དྲི་བ་གཉིས་པ་འབྱུང་གི་ཡོད་རེད། ད་རྒྱ་གར་མི་སེར་བོད་མི་ཅིག་བྱས་པ་ཡིན་ན་ག་པར་འགྲོ་དགོས་རེད། ག་པར་བསྡད་དགོས་རེད་ཟེར་དགོས། ཕྱོགས་གཅིག་ནས་ད་གང་ཟག་དགོངས་པ་བཞེས་དགོས་ཀྱི་ཡོད་རེད། ད་གང་ཟེར་ན་འདི་ཁོ་དང་པོ་རང་རྒྱ་གར་མི་སེར་བྱེད་པའི་སྐབས་ལ་མི་སེར་བྱེད་དགོས་དོན་འདི་ག་རེ་རེད། འཚོ་བ་ག་འདྲས་སྐྱེལ་གྱི་ཡིན་པ། ག་པར་བཞུགས་ཀྱི་ཡིན་པ། དང་པོ་རང་དགོངས་པ་བཞེས་དགོས་ཀྱི་ཡོད་རེད། དེ་སྔའི་བཀའ་ཤག་ནས་གསལ་པོ་ཞུས་བཞག་ཡོད་མ་གཏོགས་ད་ལན་ཡང་ང་ཚོས་ག་རེ་ཟེར་དགོས་རེད། ད་ལན་གཅིག་པུ་ཞུས་བཞག་མེད། དེ་སྔ་ག་རེ་ཞུས་ཡོད་ཟེར་ན། ད་ལྟ་རྒྱ་གར་མི་སེར་ཞུ་མཁན་ཉུང་ཤས་ཅིག་ཡིན་དུས་སྐབས་ལ་གནད་དོན་གླེང་སློང་ཡོང་གི་ཡོད་མ་རེད། ད་དེ་མང་རུ་མང་རུ་ཕྱིན་པ་ཡིན་ན་མ་འོངས་པ་བཀའ་ཤག་ནས་ཡིན་པ་ཡིན་ན་འདི་སྒང་ལ་དགོངས་པ་བཞེས་དགོས་ཆགས་ཀྱི་རེད་ཞེས་ཞུས་བཞག་ཡོད། དེ་སོང་ཙང་ད་ལན་བཀའ་ཤག་གིས་བཀོད་ཁྱབ་རྒྱ་གར་གཞུང་བཀོད་ཁྱབ་འདི་འདྲས་བཏང་ཡོད་རེད། འདི་ངེས་པར་དུ་མི་མང་ནང་ལ་གོ་རྟོགས་སྤེལ་བ་བཟོ་དགོས་ཀྱི་ཡོད་རེད་ཟེར་དགོས་དོན་དེ། བཅའ་ཁྲིམས་དོན་ཚན་6་པའི་དགོངས་དོན་ང་ཚོས་ཡུལ་ཁྲིམས་འཁྱེར་བའི་ཐོག་ནས། ས་ཆ་གནང་བཞག་པ་དེ་མཐུན་རྐྱེན་སྦྱར་བཞག་པ་དེ་གས་རྒྱ་གར་གཞུང་ནས་གནང་བཞག་ཡོད་དུས་སྒང་ལ་རྒྱ་གར་གཞུང་གིས་བཀོད་ཁྱབ་དེ་འདྲ་ཞིག་བཏང་བ་ཡིན་པ་ཡིན་ན་ད་དེ་ལག་བསྟར་བྱེད་དགོས་རེད་ཟེར་དེ་རེད། ད་དེ་ནས་ད་འདི་དང་འབྲེལ་བའི་ཐོག་ནས་ད་ངས་ད་ལྟ་ཁ་གསལ་པོ་ཡོང་ཡ་ཟེར་ན་ཞུ། འདི་དང་འབྲེལ་བའི་ཐོག་ནས་ད་ཏོག་ཙམ་མགོ་རྙོག་པོ་ཡོད་རེད་ཟེར་ན་ཡོད་རེད། ད་ལྟ་ཡང་རྒྱ་གར་མི་སེར་འགའ་ཤས། ཧི་མ་ལ་ཡའི་རི་རྒྱུད་དགོན་པ་ཁག་ལ་ཡོད་རེད། སློབ་གྲྭ་ཁག་ལ་ཡོད་རེད། ག་འདྲ་རེད་ཟེར་དུས་སྒང་ལ་ད་ཁོ་རང་ཚོ་གཅིག་ནས་ཤེས་ཡོན་ལྟེ་གནས་ཁང་ལ་ཡོད་རེད། ཁོ་རང་ཚོ་ཕེབས་ཡ་དེ་རྒྱ་གར་མི་སེར་བྱས་ནས་ཕེབས་བསྡད་ཡོད་རེད་མ་གཏོགས་སྐྱབས་བཅོལ་བ་ཡིན་ཟེར་ནས་ཕེབས་བསྡད་ཡོད་མ་རེད། བོད་པའི་སློབ་གྲྭ་ལ་ཡིན་པས་ཡིན་ནའི་ཡང་རྒྱ་གར་མི་སེར་ཅིག་ཧི་མ་ལ་ཡའི་རི་རྒྱུད་ཁོ་རང་ཚོ་འཛུལ་མཁན་ནི་རྒྱ་གར་མི་སེར་ཅིག་ཚོ་འཛུལ་ཡོང་གི་རེད། ད་འདི་ལ་དཔག་པའི་མཐུན་རྐྱེན་སྦྱར་མ་སྦྱར་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་ཤེས་རིག་ལས་ཁུངས་དང་ཨ་ནི་ད་ལྟ་ང་ཚོའི་བོད་ཁྱིམ་ལྟ་བུ་ཡིན་པ་ཡིན་ན་སློབ་ཡོན་ཕུལ་ཡ་དེ་སྐྱབས་བཅོལ་བ་ལ་སློབ་ཡོན་ཕུལ་གྱི་ཡོད་རེད་མ་གཏོགས་ཧི་མ་ལ་ཡ་ལ་ང་ཚོ་ད་དུས་རྟག་ཏུ་ཟེར་གྱི་ཡོད་རེད། བལ་ཡུལ་ཁོ་རང་ཚོ་ང་ཚོ་བོད་རིགས་རང་ཡིན། མི་རིགས་གཅིག་པ་གཅིག་རྐྱང་ཡིན། ང་ཚོ་ལ་དཔྱ་ཁྲལ་ལག་དེབ་གནང་རོགས་གནང་། ང་ཚོ་ཕུལ་མ་རེད། ཁྱེད་རང་ཚོ་སྐྱབས་བཅོལ་བ་མ་རེད། ང་ཚོ་ཕྱི་ནས་རོགས་དངུལ་རག་ཡ་དེ་གའི་སྐྱབས་བཅོལ་བ་ཆེད་དུ་རག་གི་ཡོད་རེད་མ་གཏོགས་སྐྱབས་བཅོལ་བའི་རོགས་དངུལ་མི་སེར་ཡོད་མཁན་ཅིག་ལ་ཕུལ་བ་ཡིན་ན་ཁྲིམས་དང་དྲང་བདེན་དང་བཟང་སྤྱོད་ནི་འགལ་གྱི་ཡོད་རེད། བྱས་བྱས་ང་ཚོ་འགྲེལ་བཤད་སྐྱོན་བསྡད་ཀྱི་ཡོད་རེད། དེ་སོང་ཙང་རང་བཞིན་གྱིས་དབྱེ་བ་ཕྱེ་ཡོང་གི་ཡོད་རེད། ད་ལྟ་ད་འདི་སྒང་ལ་ད་གནས་ཚུལ་ང་ཚོ་ཁ་སང་སྔོན་མ་ཞུས་པ་ནང་བཞིན་རེད། ད་འདི་མི་འབོར་ང་ཚོ་རྒྱ་གར་མི་སེར་ཞུ་མཁན་མང་རུ་ཕྱིན་པ་ཡིན་ན་རང་བཞིན་གྱིས་བཀའ་ཤག་འདི་སྒང་ལ་དགོངས་པ་བཞེས་བྱས་ད་ཕྱག་ལས་ལག་བསྟར་ག་རེ་ག་རེ་གནང་དགོས་ཁ་གསལ་རུ་གསལ་རུ་འགྲོ་དགོས་ཡ་ཆགས་ཀྱི་ཡོད་རེད། ད་ཡིན་ནའི་ད་ལྟ་གནས་ཚུལ་གློ་བུར་དུ་ལངས་དགོས་ཡ་རྐྱེན་འདི་ག་རེ་ཟེར་འདི་ཞུ་ན་བསམ་སོང་། དེ་སྔ་ནས་ཞུས་ཡོད་རེད། བཀའ་ཤག་ལངས་ཕྱོགས་གསལ་པོ་ཞེ་དྲག་རེད། རྒྱ་གར་མི་སེར་ཞུས་དང་མ་ཞུས་བྱས་ཏེ་བཅའ་ཁྲིམས་ཀྱི་ཐོབ་ཐང་རེད། 1950 ནས་87བར་དུ་རྒྱ་གར་སུ་འཁྲུངས་པ་ཡིན་པ་ཡིན་ནའི་ཁོ་རང་ཚོ་ལ་མི་སེར་བྱེད་ཆོག་གི་རེད། མི་སེར་རེད། མི་སེར་བྱེད་ཆོག་གི་གཅིག་པོ་མ་རེད། ད་རྒྱ་གར་མི་སེར་རེད་བྱས་བྱས་དཔེ་ཁོ་ར་ཁྲིམས་རང་ལ་བཀོད་བཞག་པ་འདི་ལ་ང་ཚོས་བྱེད་ཆོག་གི་མ་རེད་བྱས་ནས་བཀའ་ཤག་གིས་ལབ་ཐུབ་གི་མ་རེད། ལབ་པ་ཡིན་ན་ཁྲིམས་འགལ་རེད་དེ། ལབ་ཆོག་གི་མ་རེད། ལབ་པ་ཡིན་ན་ཁྲིམས་འགལ་རེད། ག་ཟེར་ན་ཐོབ་ཐང་ཡོད་ཤག་གི་ཁྲིམས་རེད་བ། ཁྲིམས་ཐོག་ནས་ཡོད་ལབ་རྒྱུ་དེ་ལ་བྱེད་ཆོག་གི་མེད་ག་འདྲས་ལབ་དགོས་རེད། ཡིན་ན་ཡང་བྱེད་དགོས་རེད་ཅེས་ཅེས་ཞུ་ཐུབ་གི་མ་རེད། གང་ཟེར་འདི་སྐྱབས་བཅོལ་བའི་སྒྲིག་འཛུགས་ཅིག་རེད། སྐྱབས་བཅོལ་བའི་སྒྲིག་འཛུགས་ཅིག་གིས་མི་སེར་བྱས་ལབ་ཡོད་མ་རེད། ཡིན་ན་བཅའ་ཁྲིམས་ནང་ལ་མི་སེར་བྱེད་ཆོག་ཡག་གི་ཐོབ་ཐང་དེ་ཡོད་པ་རེད་དེ། མི་སེར་བྱས་ལབ་ཆོག་གི་མ་ལབ་གི་མ་རེད། གང་ཟེར་ན་ང་ཚོ་བཙན་བྱོལ་སྒྲིག་འཛུགས་འདི་གི་ཆབ་སྲིད་ཀྱི་ངོ་བོ་ཐོག་ནས་དགོས་མཁོ་ཅིག་ཡོད་རེད། དེ་ཞུ་གི་མེད་ཅེས་ཅེས་གསལ་པོ་ཞེ་དྲག་ཞུས་ཏེ། ད་ག་ནང་བཞིན་ཅིག་ཕྱིན་བཞག་ན་འགྲིག་གོ། ད་རྐྱེན་དེ་ག་རེ་ཆགས་པ་རེད་ཟེར་ན་ཁྱབ་བསྒྲགས་མང་པོ་ཞེ་པོ་ཅིག་ཕྱིན། ཁྱབ་བསྒྲགས་མང་པོ་ཞེ་པོ་ཅིག་བྱས། ད་དེ་ནས་སྦིར་སྒྲ་བསྒྲགས་བྱས་རྐྱེན་དེ་ནས་ཞིག་ལངས་པ་རེད་ད། ད་ང་ཚོ་རྒྱ་གར་ནང་ལ་ནི་དངོས་གནས་ར་ཤ་ཚ་ཅན་གྱི་གཞུང་གི་གནད་ཡོད་མི་སྣ་མང་པོ་ཞེ་པོ་ཅིག་ཡོད་རེད། ང་ཚོའི་ཁྱེད་ཚོ་སྐྱབས་བཅོལ་བ་དེ་སླེབས་ཡོང་དུས་སྒང་ལ་ད་ལྟ་འདུག་བ། ད་ལྟ་བཀུར་འོས་སྤྱི་འཐུས་ནས་གསུང་གི་འདུག་ལྕགས་མ་ཟེར་མཁན་མི་སྐྱབས་བཅོལ་བ་མང་པོ་ཡོད་རེད་རྒྱ་གར་ལ། ཁོང་ཚོ་ལ་ཡིག་ཆ་ཅིག་དེ་མེད། ཐོབ་ཐང་རྩ་ནས་མེད་མཁན་དེ་འདྲ་ཡོད་རེད། ང་ཚོས་ཁྱེད་རང་ཚོ་ལ་དཀའ་ལས་རྒྱབ་རྒྱབ་དེ་RC་བཟོས། IC་བཟོས། IC་དེ་གུ་ཡངས་རུ་བཏང་། exit permit་གུ་ཡངས་དཀའ་ལས་ག་ཚོད་རྒྱག་གི་འདུག་ཁྱེད་ཚོ་གིས་IC་བཏོན་བྱས་ད་ད་རིང་ནས་ང་དེ་དེབ་སེར་པོ་དེ་མི་དགོས་ཆགས་སོང་། ཁྱབ་བསྒྲགས་བྱས་ནས་ང་ཚོ་སེམས་ནང་ཕོག་གི་འདུག་ཤ་ཞེན་བྱས་ནས་བཤད་ཀྱི་ཡོད་ད། ང་ཚོས་ཁྱེད་རང་ཚོ་དཀའ་ལས་རྒྱབ་རྒྱབ་ཡག་པོ་ཡོང་ཡ་ཆེད་དུ། ཁྱེད་ཚོ་ཕྱི་རྒྱལ་འགྲོ་ཐུབ་ཡ་ཆེད་དུ་སྟབས་བདེ་བོ་བཟོས་ཏེ་བྱེད་ཀྱི་ཡོད། ཁྱེད་ཚོ་རྒྱ་གར་ལ་བསྡད་ཆོག་ཡ་དེ་བཟོ་གི་ཡོད། RC་ཡིན་ན་ལོ་5་བཟོས་པ་ཡིན། ཁྱེད་ཚོ་བསྡད་ཐུབ་ཡ་དོན་དག་ཁྱེད་རང་རང་བསྡད་ལས་ཁུངས་སླེབས་ཟེར་གྱི་འདུག RC་དེ་ལོ་རེ་རེ་དཀའ་ངལ་ཞིག་དཀའ་ངལ་ཧ་གོ་བྱས་ནང་ལོགས་ལ་རྒྱ་གར་གཞུང་གི་དཔེ་ཆེན་པོ་རེད། སྒྲིག་འཛུགས་ཆེན་པོ་རེད། སྒྲིག་གཞི་མང་པོ་རེད། དེ་གའི་ཚང་མ་ནས་ཐབས་ལམ་བྱས་བྱས་ཚད་ཀྱི་ཕུལ་ཡོང་དུས་ཁྱོད་ཚོ་གི་འདི་ཧ་ལམ་སྡུག་བསྔལ་ཡིན་པ་ནང་བཞིན། དཀའ་ངལ་ཡིན་པ་ནང་བཞིན། འདི་གིས་ཁྱེད་རང་ཚོར་ནེམ་བཞག་པ་ནང་བཞིན། འདི་གིས་ཁྱེད་རང་ཚོ་བེད་ཁོ་ན་མིག་གིས་མཐོང་མ་སྤྲད་རྒྱུ་ནང་བཞིན་བྱས་ཡོང་དུས་སེམས་ནང་ནས་ན་ཚ་ཡོང་གི་འདུག་ད་ཁྱབ་བསྒྲགས་མང་པོ་བྱས་ཡོང་དུས་སྒང་ལ་མང་པོ་ཞེ་པོ་ཅིག་ཡིན་ཤག་བྱེད་ཀྱི་འདུག་བ། ང་ཚོ་མང་པོ་རྩ་ནས་མ་རེད། ཁ་ཐོར་ནང་ལ་ཡོད་མཁན་འགའ་ཤས་ཅིག་དང་ཕྱི་རྒྱལ་ཁག་འགྲོ་སྟབས་བདེ་བོ་དེ་འདྲས་རེད། བརྒྱ་ཕྲག་རང་རེད། ཧ་ལས་ན་སྟོང་ཕྲག་གཅིག་གཉིས་ཙམ་ཡིན་འགྲོ། བོད་མི་བཙན་བྱོལ་ལ་ཡོད་པའི་བརྒྱ་ཆ་90་གོ་གྲངས་ཀྱིས་རྒྱ་གར་ལ་བཞུགས་དུས་སྒང་བཀའ་དྲིན་ཆེ་བྱས་RC་དང་IC་ཉར་བཞུགས་ཀྱི་རེད། ག་ཚོད་བཞུགས་པ་ཡིན་ན་ཁོང་ཚོ་དངངས་འཚབ་ཅིག་སྐྱེ་ཡོང་གི་འདུག་བ། དངངས་འཚབ་འདི་ཡང་ཆབ་སྲིད་ཐོག་འདི་ངས་ཕྱོགས་གཅིག་ནས་ཞུ་བདེ་བོ་ཡོད་མ་རེད། དེ་མ་ཞུས་པ་ཡིན་ན་གསལ་པོ་ཞེ་དྲག་ཆགས་ཀྱི་མི་འདུག་ག་རེ་ཟེར་དགོས་ཟེར། ཁྱེད་རང་ཚོ་དང་པོ་རྒྱ་གར་ལ་ག་རེ་བྱེད་ག་ཕེབས་པས། དྲི་བ་དེ་བཀོད་ཀྱི་འདུག་བ། དེ་རྒྱ་གར་གཞུང་ནས་གཞུང་འབྲེལ་ཐོག་ནས་མ་རེད་ད། རྒྱ་གར་ཤ་ཞེན་ཅན་གྱི་ང་ཚོ་རྒྱབ་སྐྱོར་བྱེད་མཁན་ཚོ། ཁྱེད་ཚོ་དེ་རྩ་དོན་རྩོད་ག་སླེབས་པས། རྒྱ་གར་མི་སེར་ཞུ་ག་སླེབས་པས། ཁྱེད་ཚོ་རྒྱ་གར་ཐོབ་ཐང་རྩོད་ག་སླེབས་པས། བོད་རྩ་དོན་རྩོད་ག་སླེབས་པས། རང་ལུས་མེར་སྲེག་བཏང་མཁན་ག་རེ་ཟེར་གྱི་འདུག་དེ་སོང་ཙང་ག་རེ་བྱེད་ཀྱི་ཡིན་པ་ཡིན་ནའི་ཡང་འཇམ་པོའི་ངོས་ནས་བྱས་ཡོད་མ་རེད་པས། དེ་འདྲའི་ཁྱབ་བསྒྲགས་བྱས་ཡོང་དུས་སྒང་ལ་ནི་ཕྱི་རྒྱལ་རྒྱལ་ཁབ་ག་རེ་བསམ་གྱི་རེད། ད་འདི་ལ་བལྟས་པས་འདི་གི་རྐྱེན་གྱིས་ཕྱི་རྒྱལ་ལ་སྐྱབས་བཅོལ་ཞུ་མཁན་ལ་དོ་ཕོག་འགྲོ་ཤག་ཁ་སང་ང་ཁེ་ན་ཌ་སླེབས་དུས་ཁོང་ཧ་ལི་ཕེག་སི་ནས་ཊོ་རོན་ཊོ་གནམ་གྲུ་ཕྱི་པོ་ཞེ་པོ་ཆགས་སོང་། དགོང་དག་ཆུ་ཚོད་12་རྗེས་ལ་མ་གཏོགས་བོད་མི་ཆུ་ཚོད་10་པ་རྗེས་ལ་བྱས་12་མ་གཏོགས་ཚར་ཡ་མ་སོང་། ཚོགས་འདུ་ཚོགས་མཁན་ཞེས་12་རྗེས་ལ་ཡང་བསྐྱར་ཚོགས་འདུ་ཚོགས་ཡ་རེད་མི་ཐུག་ཡ་ཡོད་སུ་རེད། ས་གནས་ཀྱི་ཁྲིམས་རྩོད་པ་དེ་འདྲ་རེད་ས། ཁྲིམས་རྩོད་པ་ཁོང་ཚོ་ཐུག་དུས་ཁོང་ལ་ཁོང་ཚོ་ག་རེ་ཟེར་གྱི་འདུག་ཟེར་ན་ད་ཁེ་ན་ཌ་ལ་སྐྱབས་བཅོལ་བ་ཞུ་མཁན་ཚང་མ་གནས་སྐབས་བཀག་བཞག་གང་ཟེར་ན་རྒྱ་གར་གཞུང་གིས་མི་སེར་གནང་གི་འདུག་བ་ས། ག་རེ་ཁྱབ་བསྒྲགས་ཏག་ཏག་ཟེར། ད་ཁྲིམས་དཔོན་ཚང་མ་ལ་འདི་རག་ཚར་ཤག་ད་སུད་གཞུང་གིས་དམ་དྲག་བྱེད་དགོས་རྒྱུ་མཚན་གཅིག་ཁྱེད་ཚོ་རྒྱ་གར་ཐོན་མཁན་ཚང་མ་དང་མི་སེར་གཅིག་དང་རག་གི་འདུག་མི་སེར་རག་ས་ལ་ཨ་ནི་ཁྱེད་ཚོ་ཕྱི་རྒྱལ་ག་རེ་བྱེད་ག་ཡོང་དགོས་པ་བྱས་བྱས་སྤྱི་ཡོངས་ལ་དམ་དྲག་འགྲོ། ད་མི་སེར་ཞུ་མཁན་པར་ཁང་ཅིག་རེད། ད་འདིའི་རྐྱེན་གྱིས་འདི་འདྲའི་ཆགས་ཡོང་དུས་གང་ལ་རྒྱ་གར་གཞུང་ནས་ཡིན་པ་ཡིན་ན་ཡང་ད་ཁྱབ་བསྒྲགས་འདི་འདྲའི་ཉིན་རེ་ཉིན་རེ་ཀློག་ཡོང་དུས་ལ་མང་པོ་ཞེ་པོ་ཅིག་ཡོད་སྒོམ་བྱས་རྒྱ་གར་གཞུང་ནས་བཀོད་ཁྱབ་གསལ་པོ་བཏང་གནང་རེད། ད་ད་ལྟ་གསུངས་ཟིན་སྲིད་སྐྱོང་སྔོན་ལ་བྱས། བཀའ་ཤག་སྔོན་ལ་བྱས་རྒྱ་གར་གཞུང་རྗེས་ལ་ཡིན་ན་འདི་མ་རེད། རྒྱ་གར་གཞུང་ལངས་ཕྱོགས་སྔོན་མ་རང་ད་ག་རང་རེད། ཁྱེད་རང་ཚོ་སྐྱབས་བཅོལ་བ་ཡིན། བྱས་སླེབས་སོང་སྐྱབས་བཅོལ་བ་ཆེད་དུ་ས་ཆ་ཕུལ་བཞག་ཡོད། མཐུན་རྐྱེན་སྦྱར་བཞག་ཡོད། འདི་གསལ་པོ་རེད་ད། སྔོན་མ་རང་ནས་ཡོད་རེད་ནང་དོན། འདི་གའི་རྐྱེན་གྱིས་ད་ད་ལྟའི་གནས་སྟངས་ཆགས་བསྡད་ཡོད་རེད། བཀའ་ཤག་འགན་ག་རེ་ཟེར་ན་ཏན་ཏན་རང་བཅའ་ཁྲིམས་དགོངས་དོན་ལག་བསྟར་འགྲོ་དགོས་གོ་མི་སེར་ཞུ་ཆོག་གོ་ཟེར། རྒྱལ་ཁབ་གཉིས་ཀྱི་མི་སེར་ཡིན་ནའི་འགྲིག་གོ་རེད། མི་སེར་གཞན་ཞུས་པ་ཡིན་ནའི་ཡོད་རེད། ཡིན་ནའི་ཡུལ་ཁྲིམས་འཁྱེར་དགོས་གོ་རེད། དམིགས་བསལ་རྒྱ་གར་གྱི་ཡུལ་ཁྲིམས་འཁྱེར་དགོས་གོ་རེད་ད། ཨ་ནི་བཀོད་ཁྱབ་འདི་འདྲ་ཐོན་ཚར་བའི་གཞུག་ལ་ང་ཚོས་ལག་བསྟར་བྱེད་དགོས་གོ་རེད། ལག་བསྟར་དེ་ག་འདྲས་བྱེད་ཀྱི་རེད་བྱས་བཞག་པ་ཡིན་ན་ཁྲིམས་ནས་གསལ་པོ་ཞེ་དྲག་རེད་བསམ་གྱི་འདུག་ཡིན་ཡང་། ཡིན་ནའི་མང་རུ་ཕྱིན་པ་ཡིན་ན་ཁ་གསལ་རུ་བཏང་བྱས་ད་གསལ་པོ་ཞེ་དྲག་བཟོ་དགོས་གོ་རེད་བ། ད་འདི་ཁོ་རེ་རེ་བྱས་ནས་ད་སློབ་གྲྭ་ཐོག་ནས་ག་རེ་ཡོང་གི་འདུག་འཕྲོད་བསྟེན་ཐོག་ནས་ག་རེ་ཡོང་གི་འདུག་དགོན་སྡེ་ཁག་ལ་ག་རེ་ཡོང་གི་འདུག་གཞིས་ཆགས་ཁག་ལ་ག་རེ་ཡོང་གི་འདུག་ཁོ་རིམ་པས་རིམ་པས་མར་བཟོ་ཡ་རེད་བསམ་གྱི་འདུག་ད་ཁོ་དཀའ་ངལ་ཆེ་རུ་ཆེ་རུ་ཕྱིན་པ་ཡིན་པ་ཡིན་ན་ཁོ་ང་ཚོའི་གི་ལམ་སྟོན་དེ་མ་བཟོ་ནས་ཁ་གསལ་རུ་གསལ་རུ་འགྲོ་དགོས་གོ་རེད། དེ་སོང་ཙང་ངས་ཁ་གསལ་པོ་ཆགས་པའི་རེ་བ་ཡོད། གཙོ་བོ་འདི་བོད་ཀྱི་ཡུལ་མི་ཟེར་མཁན་དེ་ཚང་མ་རེད། ལུང་པ་ག་འདྲ་ཅིག་མི་སེར་ཆགས་པ་ཡིན་ནའི་ཡང་བོད་ཀྱི་ཡུལ་མི་དེ་དོར་ཡ་ཡོད་མ་རེད། དཔྱ་ཁྲལ་ལག་དེབ་ཕུལ་བའི་བར་དུ། ཨ་ནི་མི་སེར་གཞན་དག་བྱེད་ཆོག་གི་རེད་ཟེར་དེ་བཅའ་ཁྲིམས་ཀྱི་ཐོབ་ཐང་ཅིག་རེད། ཡིན་ནའི་བཀའ་ཤག་འགན་ག་རེ་རེད་ཟེར་ན་ཡུལ་ཁྲིམས་འདི་ལག་བསྟར་བྱེད་དགོས་སྐོར་དམིགས་བསལ་རྒྱ་གར་ལ་ཡུལ་ཁྲིམས་འདི་ལག་བསྟར་བྱེད་དགོས་པ་དེ་དཔེ་གལ་ཆེན་པོ་རེད། འདི་ལ་བརྟེན་ཞིང་རྒྱ་གར་གཞུང་གིས་གནང་བཞག་པའི་ས་ཆ་འདི་གི་སྐྱབས་བཅོལ་བ་ཆེད་དུ་གནང་བ་རེད། མཐུན་རྐྱེན་སྦྱར་ཡ་ཆེད་སྐྱབས་བཅོལ་བ་ཆེད་དུ་འདི་སོང་ཙང་བོད་པའི་སྐྱབས་བཅོལ་བ་དང་ཨ་ནི་བོད་ཀྱི་ཡུལ་མི་གཉིས་དབྱེ་བ་ཕྱེ་དགོས་པ་དེ་དཔེ་གལ་ཆེན་པོ། འདི་དབྱེ་བ་ཕྱེ་བ་ཡིན་ན་རང་བཞིན་གྱིས་ཨ་ནི་གསལ་པོ་ཞེ་དྲག་ཆགས་ཡོང་གི་རེད་ཞེས་བྱས་ཞུ་ཡ་འདི་ཡིན། ད་ངས་འདི་གའི་གི་ག་ཟེར་དགོས་རེད། རྣམ་པ་ཚོ་དོགས་ཟོན་དང་མ་སོང་ནས་སེལ་ཡ་གི་རེ་བ་ཡོད།